རྩྭ་ས་དེ་གི་ས་ཡི་གི་བཏང་ན་ང་ར་འགྱོ་ས་གི་ཅང་མེད་ཡ། ཁ་ཁ་རོག་འདུག་མི་ཐུབ་ན་ཁོ་ཁ་ཅང་འཐུང་ཡ། ང་ཁ་ཁ་རོག་འདུག་མ་ཐུབ་ནི་རེད་མི་འདྲ། ཁྱེད་ཀ་དོག་གན་གི་བྱ་སོ་ལས་སོ་དེ་རེད། ལུག་དེ་ལས་འོང་ངི་རྩྭ་རི་ནང་བརྒྱབ་བཏང་ངེ། ད་ཁིར་གེ་ཕྱི་ལོང་འབུར་ས་ཟིག་ཁེ་ནས་རྒྱས་པ་རྒྱས་པ་ཟིག་ཅི་དང་ནོར་གི། ཁྱེད་ད་སོ་མ་འདི་མི་ཅིག་མཐོང་བཏང་སོང་ནི་ལས་ཡིན་དོ་ཀ། ཡུམ་གན་གི་དེ་རིང་ཕྱི་ལ་ཡུལ་ན་མེད་ནོ་ཤེས་བསམ་ཟིག་ང་ཕྱག་འདྲི་གོ་ཁ་ཟིག་རེད། ད་ཁྱོད་ལོ་ལོན་ཟིག་ག་ཕྱག་འདྲི་ནི་ཟིག་མེད། མནའ་མ་སོ་མ་འོ་སྔོན་ནས་ངོ་རེ་ཚར་རེད། ཨ་ཁུ་མནའ་མ་ཡུལ་གི་གཅིག་ཡིན་ཁ་ཟིག་རེད། ཨ་ཙེ་གོ་ཐ་ར་ད་ཆོག་གི་སྤྱི་ར་ཐོང་། དེ་རིང་ཕྱི་ལས་ལུག་ཆོ་དེ་ལས་ཡ་རི་མགོ་སོང་ཁུ་ནས། ང་གཉིས་ཀི་རིག་སོ་ནས་རིག་གི་བཞུགས་ཡི་ད་ལས། ང་རྩྭ་རི་ནང་སྐོར་རེ་རྩྭ་ས་ནས་ཀ་མོ་ལུག་རྫི་འཇོག་མི་ཚིག་ད། གཅིག་ནས་འགྱུར་ཡོང་ས་མི་འགྱོ་ག། བསམ་རྒྱུ་མེད། མནའ་མ་ཡུལ་གི་ཉུང་ངུ་ཟིག་ཡིན་མིན་མེད། རྩྭ་ས་དག་གོ་ཁ་ཏོན་ཟིག་འཇི་ན་ཅི་ས་ཆ་ཟིག་དོན་དང་སུན་གི། ང་ར་མ་སུན་ནི་ད་མ་རེད་ར། རྩྭ་ཙི་གོ་ཀ་ཡེ་སུས་སོང་ན་གཞུག་ནས་ཆུ་མ་བོ་ཆོ་ཟ་རྒྱུ་ཆེ་ཡོད་ཟིག་ནི་གོ། ཨ་ལ་ཧོ་ཧོ་ཡ། ངི་མ་བུ་ཅིག་ད་རྩྭ་ད་མི་ཟ་ར། ཨ་ལ་ཤ་ར་མི་ཟ་ནི་མ་རེད། འཇིག་རྟེན་གཏམ་དཔེ་ར། མགོ་ནག་མྱི་རིགས་བསྟེན་ས་སྤུ་རིགས་ཡིན་འདྲ། དཀར་ནག་ཕྱུགས་རིགས་བསྟེན་ས་རྩྭ་རིགས་ཡིན་ཟེར་ར། རྩྭ་མི་ཟ་ནོ་མིན་ཤ་མི་ཟ་མི་ཟེར་མོ། ཤ་ཟ་དགོས་ན་ད་རྩྭ་སྲུང་དགོས་ནི་རེད། ཀོ་རོ། ཁྱེད་དུ་མི་དེ་ཡི་ངོ་ཚོ་མནའ་མ་སྐྲག་བཏང་ཐ་ར། བྱུང་ཨ་གོ་ཞི་ལི་ཟིག་ཡོད་ནོ་ར་རིག་དགོས་ནོ་ང་མི་རིག་རིག་མི་དགོས་ནོ་ཁྱོད་རིག་བཏང་ངེ། ཨ་ཚིག་ཏག་ཏག་ཡིན་ནི་རེད། ཨ་ཟིག་ཡར་བཤད་ན་ཁུར་ཟིག་མར་བཤད་ནི་རེད། དེ་རིང་ལུག་ཆོ་རྩྭ་ར་ནང་མི་རྒྱག་ག་ཆུ་ཁ་འདེད་ཅི་ཟིག་ཀ་མོ་གན་གི་རྩྭ་ཟ་ནི་ཟིག་སི་ར་བུད་ཡོང་ན་ཐང་ཡ། ཐོན་ཐ་མནའ་མ། ཀོ། ད་ལྟ་གི་ཁྱེད་ཀྱི་ཁྱེད་ཀྱི་ཁ་དོན་ཧོ་དོན་ན་རང་ངའི་ཁ་བརྫ་ནོ་དེར་ཁ་ཡ་ར་མི་ཡིན། ཀ་མོ་ཧོ་པ་ཅན་ཟིག་ད་ཡོད་ཀྱི་ད་མ་རེད། མནའ་མ་ལོ་ལོ། ཀ་ས་བཟང་གི་ལུག་ཡིན་ནི་ན་ཤ་ཡིག་ཟིག་ད་ས་བོ་ཟིག་རིག་ན་ཐང་། མི་ཤེས་གོ། འདི་མནའ་མ་སོ་མ་ཟིག་གི་ས་འདི་ཉོ་མ་ཤེས་གོང་ལུག་ཤེས་ཨེ་འགྱོ། ག་རེ་ཇ་གསར་ཁུ་ཟིག་འདུག་རེད། ཇ་ད་དྲག་གི་ར། ཁ་ཁ་གི་ཀ་ཡི་ཨ་ཚ་ཚ་ཨ་ཚ་ཨ་ཚ། ཨ་ལ་ཡོང་ཆེ་མ་ཡིན་ད། ཀོ། རྩྭ་ཤ་སོ་ཤ་སོ་ཀོ་རི་ཏི་ར་ཟིག་ཆུ་ཨ། ཨ་ར་ཨ་ཕ་ལོ་ལོ་དག་ས་གོ་ནི་དེ་རིང་ཉིན་གང་བོ་སོས་ནི་རེད། ཨ་ཕ་ལོ་ལོ་ད་ཐེ་ཏེ་ཚོ་ལས་ནར་ས་ཚིགས་འཛིན་ལེར་གོ། རྒད་པོ་ཟིག་ནོ་ལག་གི་བཟང་དང་ཟིག་རྒ་ཡ། ཆུ་ཁ་གོ། ངས་གི་བཏབ་ནོ་ཟོ་ཆི་ནང་ང་གཡག་སི། ཁྱེད་དེ་ར་ཀ་དོག་གི་ཀ་ང་སྐྲག་གི་མེད་གི། སྐྲག་གི་མེད་ནི་ཟིག་གི་མི་ཚིག་ཁྱི་རང་འདུལ་མགོ་རྡོ་ར་མྱི་རང་འདུལ་མགོ་ཆོལ་ཟེར་ནོ་ད་ག་རེད། ཤི་རེ་ཁོ་ང་ད་རུང་ལོ་20་ཡིན་གྱི་ན་རེད། ངས་ཀ་དོག་གི་ཀ་ཉོག་ཉོག་བཏང་བཏང་། ལག་གི་ལུག་ཆུ་བླངས་བཏང་ཤེད་ཆེན་ཆ་ཚུགས་ཤེས་བཏང་། ང་བཀོད་པ་ཟིག་ཡོད་ནི་རེད་ད་ད་ཆེ་ཆེ་ད་ཆེ་ཆེ། ཀོ་རོ་ཁྱོད་ཆོས་རེད། ད་ཆོག་གི་ཡ་སི་ལི་བཟང་ས་ཟིག་ན་ར་ཐོང་མོ། ཆི་ཟེར་སི་ལི་བཟང་ས་ཟིག་ན་ཐང་། གཅིག་གི་ནང་འཇོག་གི་ནི། བཟང་ས་བརྒྱ་ཡིན་རུང་ཀ་ར་ཟིག་ད་ང་བཟང་བྱ་རྒྱུར་ཅིག་མང་ཐལ། རྩྭ་གི་ནང་ནས་རྩི་མགོ་སུས་མི་འཇོག་ནི་དུ་མོ་བཟང་ས་སྐོར་ལོ། ཁོ་ར་མ་མྱོང་། ཀོ། ཆི་ཟེར། ཅང་བཤད་གི་མེད། ཨོ་ཁྱོད་འཆི་ཐུབ་ཀྱི་མ་རེད་ཟེར་ཡ། ཨ་རོ་ཁྱོད་རང་ང་སྤོ་ལངས་དོན་ཟིག་ད་མེད་དྲ། ཡ་ཀ་ཆེ་ཀ་བཟང་གི་ཞིག་རེད་ལ། ད་ཆོག་ནི་ཞིག་ཟ་དགོས་ན་ད་རག་གོ་ཟིག་ནི་ཞིག་འགའ་ཅི་མེད་དང་རྒྱག་རྒྱུ་ཟིག་ད་ཡོད་ན་ཆོག་ར། ངས་ཁ་སང་ཉིན་ཟིག་ཟིག་མི་འགོ་རང་བཤད་ཀྱི་མེད་ནོ་བྱ་ལི། ཨེ་བདེན་ན། ཀ་ལྕགས་རྒྱུ་འཇིག་རྒྱུ་མེད་སོ་བལྟས་ན། ཁྱེད་ཀྱི་རྟ་ལོ་གཏུག་བཟོ་མིན་ན། མིན་ད་ཡིན་ན་ཆེ་དྲ་མིན་ན་ཆེ། ང་ཆུང་རིས་ཟིག་ཡིན་ག་ཡང་ངའི་བུ་ཆོག་ནང་ལྕོག་རྒྱབ་དང་ཚར་སོང་། ད་ཁྱོད་མྱོང་ཟེར་ནི་ཟིག་གང་ན་ཡོད། ང་ཁྱེད་ཁེ་འོང་རིས་ད་ཁྱོད་བུ་ཟིག་ད་མེད་ཁི་ར། ཆི་ཟེར། ང་ཆུང་རིས་བུ་མེད་ཁི། མེད་ན་ཡ། ཁྱེད་ཀ་ཡོད་ནི་མིན་ན། ངས་མེད་ན་ཡོད་ཟིག་ཟེར་གི་མེད། མེད་མོ། གནའ་དང་མ་ཁྱེད་ཀ་ཅང་མེད་ནོ་རྐྱེན་གི་ད་ཁྱོད་ངའི་ཁ་མ་ཡོང་ས་མ་སོང་ནི་རེད་གོ། ཕྱེད་ཀ་ཅིག་མེད་ནི་ཟིག་ཡིན་རྒྱུ་ན་ཁྱོད་ཚོ་ངི་ལག་ཡོང་ནི། ཁྱོད་ར་ཡག་མིན་ནི་ཅང་མེད་ནི་ཟིག་ཡིན་ཟེར། དེ་ན་ཁྱོད་ཆི་ཟིག་དགོ་ནི། ང་ཐ་ར་མེད། ཅིག་ཐེམ་ནོ་རྩྭ་ས་ཀ་ཡིན། ཀ་ན་ར་ཀིར། ང་ཧ་ས་གསེར་གི་སྤྲང་གོ་འདྲ་འགྲོ་ཀ་ཡར་ཀི་ཏོག་གི་མར་ཀི་ཏོག་གི་ཏོག་ཏོག་གི་འཕྲོ་མ་ང་ཅིག་ཐེམ་ནོ་ཐར་ལྕག་ཟིག་འདྲ་ཟིག་ཁྱོད་མིན་ནི་ད་ཅང་ང་རྩྭ་ས་མེད། ཡོད་ནི་རེད། ཡོད་ནོ་ཡོད་ནི་མི་ཚད་ལྷག་པ་ཡོད་ནི་རེད། མྱིང་བཏགས་ཟིག་གི་མྱིང་ཐོག་ཐོག་གོ་གཉིས་ཀ་ར་ཡོད་ནི་རེད། མེད་ནོ་ད་ང་འདྲ་འདྲ་ལུས་སྲོག་ན་བཟའ་ཚང་ར་གཉིས་གསུམ་ཅན། དེ་ཚོ་ཚིག་ཐེམ་ནི་རེད། འདི་ན་ངི་མནའ་མ་ར་དཀའ་མེད་ཁི་ར། ད་དེའི་ཐོག་ན་མྱི་བདག་གཉིས་ཀ་ཟ་རྒྱུ་ཟིག་ཡོད་ཁ། ད་སོང་མྱི་སྐལ་གསུམ་གི་ཐོག་ནས་ཉོ་རྡོ་ལ་ཐོང་ཡ་ངུ་ལེ་ཚ། རྒད་པོ་སྒོ་འཕུལ་ན་འདོད་ཁོ་ནོ་ད་ཤེས་གི་ར་ང་འབུ་འདུག་ཤེས་ནི་མ་རེད་ཡ། ཀོ་རོ་སྒོ་ཧི་ཡ་ཧ་ཐེ་ཡ། ངོ་མ་ཆེ་ད་ངི་མ་ཅོ་བསྡད་ན་འདོད་ཁོ་ན་ཐང་། ད་གི་ཐོ་བ་ཧོང་འབྱོར་གི་ཤི་ག་གཏོང་ཡ། ང་ཤི་སོང་ན་ད་ཐེམ་སོང་ནི་རེད་དྲ། ད་རང་བཟོ་གི་ཟིག་བཏབ་ནོ་སྣ་བཟོ་ཆགས་ནི་རེད། ད་ར་ཅིག་དགོ་ན་མིན་ཞི་མོ་ཨ་མྱི་གཅིག་གི་ཡུལ་བར་འདོད་གོ་ནི་རེད། ཨ་ཚ། ངོ་མ་ཨ་ཚ་རེད། རྒན་མོ་འདི་ད་ལོ་ལོན་གི་ལོན་གི་ད་མཁའ་ལ་རྒྱག་ནོ་རེད་གི། ངས་ཁྱེད་ཀྱི་རྟ་ལོ་གཏུག་ཡིན་ན་ཐང་ཟིན་ནོ་མིན་ནི་མནའ་མ་བཟོ་ཅང་མ་བྱེད་གོ། ངས་ཁོ་རྟ་ཁོ་མིན་ནོ་ད་ཤེས་གི་ར། ཡེ་གཏུག་དང་ང་ཟིག་མ་རེད་ཟིག་ནི། ངས་ཁོ་རྟ་ཁོ་ཐོག་ད་ཁྱོད་དུ་མོ་ངར་ཟིག་ནང་ཐོར་ནི་མ་རེད་ཨ་རོ། ཨེ་ཅི་ག་ཁྱེད་ང་ཁྱེད་ཀྱི་གླུ་རྒན་དེ་གླུ་སྟག་ག་སྐྲག་གི་ཟིག་ནི། ཨ་ལ་ཧོ་ཧོ་ཡ། གླུ་སྟག་དེའི་ནང་དཔའ་རྟགས་ཟིག་ར་འདྲེས་ནི་ལེན་གོ། ཁྱེད་ཆོ་སྡེ་བའི་ནང་ན་ཁིར་གེ་ཐུབ་ནི་ཟིག་མེད་ཁ་ཟིག་ཡིན་ན། ཁྱོད་ར་གླུ་གི་ཁ་མ་བརྩེ་ཟིག་ནོ་ཤེས། ཁ་མ་བརྩེ་ནོ་མིན་ནི་ད་ཁ་ཡ་མ་ཡོང་ནི་མ་རེད། ད་མི་བྱེད་ལ་རོ། ཁ་བརྩེ་ཁ་ཡ་མ་ཡོང་སོ་བྱེད་ན་ཡང་ཁ་ཆག་སྣ་ཆག་ཡོང་སོ་ར་བྱེད་དགོ། དེ་བལྟས་ན་མ་བྱེད་ན་ར། དེ་ཟེར་དགོ་ནི་ལེ། ཀོ། ད་ཁྱོད་མར་ཟིག་བུད་ལ་སོང་། པ་ལོ་ལེ་ལེ་པ་ལོ་ལེ་ལེ། ཡང་ན་མི་ངོ་བལྟས་ནི་མིན་ན་ཁྱོད་འདྲ་མོ་དབུགས་མི་ལབ་བཏང་བཏང་རྒྱུ་ན་ད་ཆག་རྒྱུ་མེད་ཡ། རྣ་ར་ཁྱོས་ང་སྐྲ་རི་ད་ལྟ་ཁོས་ཁྱོད་བཅར་ནི་རེད། གང་གི་ཀ་ཡི་ཤོ་ཡག་ཡིན་འཇོག་ཡ་ཀ་ཀ་མོ་ཡིན་ནོ་ད། པ་ལོ་ལེ་ལེ། ཨ་མ་ལེ་ལེ་ད་ཅང་མ་བྱེད། ཡ་ཡ་ཡ་ངི་ཞི་མོ་ཁ་ལེ་གླུ་ཚང་དེ་ཁ་རླུང་སུ་ཡོད་ནི། ངས་ཁ་བཤད་ཁ་ཡི་དགོ་ནི་མ་རེད། ཡིན་ན་ཁར་ནོ་ཤོ་ལ་ཐོང་ར་དར། དེ་རིང་མིན་ན་ར་ཁྱེད་ཀྱི་གནའ་རིང་ད་ཚེ་ངི་རྩྭ་ས་མ་སེ་བསམ་པ་མེད་མོ། ཧར་ཟ་ཚུར་ཟ་ཡིན་རྒྱུ་ར་ཨ་རོ། ཁྱོད་ལུག་བ་འཇོ་ས་ར་ངས་ཁས་ལེ། དེ་རིང་རྩྭ་ས་འདི་སྤྱི་ས་རེད། ང་གར་འགྱོ་གང་འདུག་རང་གི་ལག་སི། ད་སུ་ཟིག་གི་ཡིད་ལ་ཀ་མོ་གདོང་རེ་རྒྱག་ཅི་ཚིག་ཤར་ནས་ན་ཤར་ནས་མི་ཚད་དགོས་བཏང་ནི་རེད། དགོས་བཏང་ངས་ཅང་རེ་མ་ཐམ་ནི་རེད། ཐེམ་ཚུལ་པོ་ཚང་མས་འགོག་གོ་ནི་རེད། གསོད་གོ་ནི་རེད། རྩ་ལས་ད་རྒྱུ་ཡ་ནས་མི་ཚད་མྱི་བཟོ་རུ་བརླག་གོ་ནི་རེད། ངས་གོ་ཟིག་བཏབ་ནོ་བཟོ་གོ་མི་ཉན་ནི་ཟིག་མ་ར། ཁྱོད་ཀི་ཙི་གང་ས་འདེབས་གོ་ནི་གོ་གི་ཨ་རོ། ད་ཀི་ཐོ་ཀི་ཐོ། ཀི་ཀི་བཏབ་བཏང་ན་ཡ། ངས་ཀི་བཏབ་བཏང་ནོ་མིན་ནི་ཅི་བཤར་བཏང་ནི་མ་རེད། ཅི་བཤར་ནོ་བཟོ་ཅང་མ་རེད། ཁྱོད་མིན་ནི་ཁྱིམ་ཚང་ནང་ན་རྩྭ་ས་གསོད་གོ་ནོ་སུ་རེད། མང་ནི་རེད། འབྲོག་པ་མཚོན་ན་ཁ་རྒྱབ་ཁེན་ས་རྩྭ་ས་རེད། དེའི་དོན་ན་ད་ཧ་བའི་བར་ན་དམར་འཛིང་ཡེད་གོ་ནི་རེད། མ་བའི་བར་ན་གྱོད་འཛིང་ཡེད་གོ་ནི་རེད། དེར་སྐབས་འདིར་ན་ང་ཚོ་ཆི་ཟིག་རེད། གྱོང་གི་སྐྱབས་ར་མ་རེད། དེ་ཧ་ན་ད་ཞི་ལི་ར་གཉིས་ཀྱིས་རྩྭ་ས་གེ་གཏོང་རྩོད་པ་ཞིག་ར་མནའ་མ་ར་ངེད་གཉིས་ཀྱིས་ལྟད་མོ་ལྟ་འདུག་ཡ། ཧོ་ཧོ་ཡ། ལུང་ཁོག་འདི་ཅིག་ལེན་འཇུག་ཨ་རོ་ཧོ་ལུག་མ། ཁྱེད་ར་རྩྭ་ས་ལག་མཐིལ་འདྲ་འགྲོ་ཀ་ད་རུང་རྩབ་ན་འདོད་གོ་ཀ་ངས་ང་ཁུ་རུ་ཁ་ནང་རྒྱག་རྒྱུ་མེད་ཁི་ཟེར་གི་མེད། ཡ་ཡ་ཡ། དེ་རིང་ནས་བུ་ལས་ད་ངས་རྩྭ་ས་དེའི་ནང་ས་ཁ་ཟིག་མི་རྒྱག་ཨ་གཉིས་ཀི་རུ་མི་ལྟ་འཇོག་ར་ད་ཨ་གཉིས་ཀ་ལྟོས་ན་ཅི་ཨ་བདེན་གི་དེ། དེ་ར་ཟིག་ར་ཅིག་གོ་ར། ངོ་མ་བཤད་ནི་དེ་རིང་ནས་བུ་ལས་ད་རྩྭ་ས་ཀ་སྤྱི་ས་ཡི་རྒྱ་སྡེ་གཉིས་ཀའི་རྒྱ་ལམ་གི་བཏང་འཇོག་ན་ར། ངི་ཁ་ཁ་རོག་འདུག་མ་ཐུབ་ན་ང་ཡི། ཨ་ལེ་ཀི་རུ་གོ། ཁ་དོག་གོ་གན་གི་ཡང་དོན་ཐེ་ནི་རྩྭ་ས་ཉེ་འཇོན་རྒྱུ་གྲ་སྒྲིག་ཡེ་གོ་ཀི་ར་ང་འོ་ཟིག་ཡིན། ཁྱིམ་ཚང་འདིའི་སྐལ་སེ་སོང་ནོ་མིན་ནི། རྩྭ་དོག་པོ་ངར་རྒྱབ་ན་དོག་པོ་ནི་མ་རེད། ངས་ཁུ་རེ་ན་ཁུ་མི་ཆག་རྒྱུ་ཆེ་བ་ཆེ། རྩྭ་སེ་ནི་མ་ཆོག་ར་ཞིག་ན་བཟོ་ད་ངས། ཁྱོད་རྡོ་དྲ་ར་ཞིག་གི་མེད་ཁུ་ཅིག་ལུས་གོ་ཁུ། ར་ཅིག་ལུས་དང་ཐ་མོ། ཨོ། ཁྱེད་ངའི་རྩྭ་ར་ཞིག་དང་ད་ངས་ཁུ་ཁོང་ང་ཞིག་ག་ཟིན་ནི་མ་ར། ཁྱེད་ཁའི་ཁ་ཟིག་མི་གཅིག་ཟིག་ཁས་བླངས་ནི་མིན་ནི། ཨ་ཡ་འགྲོ་རྒྱུ་ཚིག་ག་ཟིག་ར་མེད་གི། ཡ་ཡ་ཡ་ཁྱོད་སྡོད་ཁྱོད་སྡོད་གོ་ཁྱོད་སྡོད། ཁྱོད་སྡོད། ཁྱོད་སྡོད་ད་ཁྲག་ཁྲག་ཁྲག་ད་ཁོ་ད་ཕྱི་ལ་ཅིག་ག་ཁོང་ཁ་ཐུག་རྒྱུ་རེད། ཨོ་ཡ། ད་རུང་བཟོ་ད་ང་རྩ་ཚོ་ལ་ལྟ་རྒྱུ་ཨེ་ཡོད་གི་གཅིག་ལྟ། ཨོ་ཡ་ང་དེ་རྐྱང་ནང་ན་རྔུལ་གི་མེད་གྲང་། ཁྱོད་སྡོད། ཁྱོད་སྡོད་ཁྱོད་སྡོད། ཁྱོད་སྡོད་གོ། ཁྱོད་སྡོད་ད་ང་ལྟ་ཡོད། ངུ་ཅི་གཏུག་ངུ་ཅི་གཏུག་ཨ་རོ་ངུ་ཅི་གཏུག་གང་ཆ། ངུ་ཅི་གཏུག་ཁྱོད་སྡོད་གོ་ཁྱོད་སྡོད་ད་ཕྱི་ལ་ང་ལྟ་ཐོན་གི་འཇུག་ངོ་ཡ། དེ་རིང་ད། ཨ་རིག་གི་ཆེ་གི་ཆིག་དེ་ངོ་ཨ་ཆི་ཨ་ད་ད་གོ་མི་ཐུབ་ཀྱི། ངོ་ཡ། ཨོ་ཁྱོད་ལྟ་ཤོག་ཡ་ཁྱོད། འོ་ཇོ་ཨེ་ད་འོ་ནི་མི་ལ་ལྟ་ཤོག་ཡ། དེ་རིང་ད་ཨ་ནི་ག་སྒོ་སྔོན་པོ་མི་ནི་འགོག་ནི་མེད་ཡ། ས་དོག་མོ་མི་ནི་ལྟ་ནི་མེད་ཡ་ཅི་ནི་གི་ང་མི་ད་འདུག་ཁྱོད་ཆི་མ་རེད་ངོ་མི་ཚང་ཡ་རེད། ཨ་ཡ། སྡུག་ཐུག་མ། ཐུག་མ་རེད་སུ་ར་ཡོང་གོ་ནོ་རིག་ཡ་ཤོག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 ་ར་དེ་རིང་ད་ངས་ཁྱོད་སྒོ་ནོ་སྟེར་གོ་ཨ་ཡ། ཨ་ཕྱི་ལ་ངའི་ལག་ན་ཅི་འདི་མོ་ཟིག་ཡོད་ལེ་ད། ཨ་ཡ། ངས་ཁྱོད་མ་སྒོ་ངའི་འབྲོང་ཕྲུག་ཟིག་བྱ་དགོ་ན་ར། ད་སུ་ར་ཡོང་རོགས་ཁྱེད་གཉིས་ཀྱིས་ང་གཅིག་བཟུང་ར་ང་ག་འདྲ་ཟིག་མི་ཐོན་གི། ད་ཤོག་ཁྱོད་ད་ཤོག་ང་གཉིས་ཀྱིས་ཁྱོད་མི་ཐུབ་གི། དཀའ་མོ་ཟིག་མ་ཐུབ་ད་ཀ་ང་འདྲ་ཟིག་ཨ་ཁུ་ཤི་ལེ་རེད། ཨ་ཁུ་ཤི་ལེ་རེད། ཨ་ཁུ་ཤི་ལེ་རེད། གང་གི་ལུག་ཆུ་ཁ་དེ་སོང་ནི་མིན་ནི། ཨ། ཁྱོད་ཐོབ་ཁྱོད།